འཇའ་ལུས་མེ་བཙའ་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་244ནས། སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་ཀྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་བཤེར་གྱི་ཡིག་ཆ་ཨང་གསུམ་པ་འདི་ལ་ཆ་ཤས་བླངས་ནས་སྐད་ཆ་ཚིག་རེ་ཟུང་ཞུ་འདོད་བྱུང་། རང་ཉིད་ཀྱི་བསམ་ཚུལ་མ་ཞུས་པའི་སྔ་རོལ་དུ། གོང་གི་ཞབས་གྲས་སྤྱི་འཐུས་ཤིག་གིས་གནད་དོན་གལ་ཆེན་པོ་ཞིག་གི་ཐོག་ལ་བཀའ་མོལ་གནང་སོང་བས། དེའི་ཐོག་ལ་རང་ངོས་ནས་རྒྱབ་སྐྱོར་ཞུ་རྒྱུ་ཡིན། ད་ལྟའི་ཆར་སྔོན་གྱི་དགའ་ལྡན་ཕོ་བྲང་གི་བཙན་བྱོལ་གཞུང་དེ་མིང་བསྒྱུར་བྱས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ཟེར་བའི་མིང་ཞིག་ལ་བརྗེས་པ་རེད། འདི་འདྲའི་ཐོག་ལ་ང་ཚོས་བཀའ་མོལ་གནང་ཕྱོགས་རེད། འགན་འཁྱེར་མཁན་དང་། འགན་ཡོད་མཁན་དང་མེད་མཁན། གང་ལྟར་བོད་མི་ཚང་མས་དམིགས་བསལ་འགན་ཞིག་བཞེས་ནས་སྒྲིག་འཛུགས་ཀྱི་མིང་འདི་འགྱུར་བ་ཕྱིན་པའི་རྒྱུ་མཚན་དུ་བྱས་ནས་བོད་གཞུང་དགའ་ལྡན་ཕོ་བྲང་གི་མིང་འདི་མེད་པར་སོང་བ་རེད། དེ་ག་དེ་ག་ཡོད་མ་རེད་ཟེར་བའི་སྣང་ཚུལ་གཏོང་སྟངས་དང་བཀའ་མོལ་གནང་སྟངས་ཀྱི་ཐོག་ནས་བསྡད་དགོས་བྱུང་ན། གཞིས་ལུས་མི་མང་གཙོ་བོ་བྱས་པའི་གཞོན་སྐྱེས་རྣམས་ལ་སྤྱིའི་དོན་ཐོབ་ཐང་དང་སྤྱི་ཚོགས་དང་བོད་རང་དབང་སླར་གསོའི་དོན་དུ་འགན་འཁུར་བྱེད་རྒྱུ་ལ་འགོག་རྐྱེན་ཞིག་འཕྲད་མི་ཡོང་ངམ་སྙམ་པའི་དོགས་པ་བྱུང་། བྱས་ཙང་འདི་འདྲའི་ཐོག་གོང་གི་ཕྱག་སྦྲེལ་ཞིག་གིས་གསུངས་པ་འདི་ལ་རང་ངོས་ནས་རྒྱབ་སྐྱོར་དངོས་གནས་ཞུ་འདོད་བྱུང་། འདི་འདྲའི་ཐོག་ལ་ང་ཚོས་ཡིད་གཟབ་གནང་དགོས་ཀྱི་འདུག་མ་གཏོགས། ཤར་ཤུར་རྩེད་མོ་དང་མཉམ་དུ་བཀའ་མོལ་འདི་འདྲ་ཞིག་གནང་རྒྱུ་མི་འདུག་ཅེས་ཞུ་འདོད་བྱུང་། དེ་ནས་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་ཐོག་རང་ཉིད་ལ་ཚོར་བ་གང་བྱུང་བ་དེ་འདིར་ཞུས་པ་ཡིན་ན། ཕན་ཐོགས་ཅུང་ཟད་མི་ཡོང་ངམ་བསམ་ནས་ཞུ་ཡི་ཡོད། གང་ལྟར། ལོ་ངོ་60འི་རིང་ལ་རྒྱ་ནག་གཞུང་གིས་བོད་ནང་བཙན་གནོན་བྱས་པ་འགོ་བརྩམས་པ་ནས་ལོ་10དང་10འི་རྗེས་ལ། སྲིད་བྱུས་འདྲ་མིན་སྣ་ཚོགས་ཤིག་སྤེལ་ནས། གང་ལྟར་བོད་མི་རིགས་འདི་རྩ་མེད་གཏོང་རྒྱུ་དང་། བོད་མི་རིགས་ཀྱི་རིག་གཞུང་དང་ངོ་བོ་གང་ལྟར་བོད་པ་རེད་ཟེར་བའི་ངོ་གདོང་འདི་རྩ་བ་ཉིད་ནས་མེད་པ་བཟོ་རྒྱུའི་སྲིད་བྱུས་བཟུང་བའི་ཐོག་ནས་ཐབས་ལམ་ལ་བོད་མི་ནང་ཁུལ་ལ་འགལ་ཟླ་བཟོ་རྒྱུ་དང་། བོད་མི་ནང་ཁུལ་དབར་ཁ་འཐོར་བཏང་ནས། ཆིག་སྒྲིལ་དང་མཐུན་སྒྲིལ་མེད་པ་བཟོ་རྒྱུའི་ཐབས་ལམ་འཚོལ་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ལོ་60འི་རིང་ལ་ཁོ་ཚོས་ཐབས་ཤེས་འདི་འདྲ་ཞིག་བརྩམས་པ་ཡིན་ནའང་། བོད་པ་ཚོ་འདི་འདྲའི་གནས་སྟངས་འོག་ལ་མ་སོང་ན། ད་དུང་ཡིན་ན་ཡང་སྲ་ཐག་ཐག་ངང་གནས་པ་འདི་རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་བ་རེད་དམ་ཞེ་ན། གཙོ་བོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ཀྱི་དྲིན་གྱིས་ད་ལྟའི་ཆར་བོད་པའི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་ཡང་རེད། བོད་མི་རིགས་འདི་ཁོ་ཚོས་མེད་པ་བཟོ་རྒྱུའི་དམིགས་ཡུལ་ལས་ལྡོག་སྟེ། བོད་མི་རིགས་འདི་འཛམ་བུ་གླིང་གི་གོ་ལ་འདིའི་ཐོག་བོད་མི་རིགས་འདི་སྲ་ཐག་ཐག་གི་ཐོག་ནས་འཛམ་གླིང་ནང་གི་མི་རིགས་འདྲ་འདྲའི་ནང་ནས་མི་འདྲ་བ། གང་ལྟར། མི་རིགས་གཅིག་མཚུངས་ཀྱི་ཐོག་ནས་གནས་ཐུབ་པ་འདི། གཙོ་བོ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་རང་ལ་ཐུག་བསྡད་ཡོད་རེད། འདི་དང་མཉམ་དུ་གཞིས་ལུས་རྒྱ་ཆེའི་མི་མང་གིས་ རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བློས་བཏང་། རེ་བ་དང་ཡིད་ཆེས་གནང་བའི་ཐོག་ནས། ཁོང་གིས་བཀའ་སློབ་གང་གནང་བ་འདི་ཐ་ན་སོ་སོའི་སྲོག་ལ་བབ་ཀྱི་ཡོད་ན་ཡང་། སོ་སོའི་བསྟན་སྲིད་དང་མི་རིགས་ཀྱི་དོན་དུ་རྒྱ་མིས་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་འདི་ཚོར་དྲང་བདེན་མེད་པ་ཞིག་ལ་ངོས་འཛིན་ནས་གདུང་སེམས། གདུག་རྩུབ་མནར་གཅོད་གཏོང་བ་ལ་ངོ་རྒོལ་བྱེད་བཞིན་པ་འདི་ལས་ཁ་གསལ་ཞིག་ཆགས་ཡོད་རེད། འདི་འདྲའི་ཐོག་ནས་ང་ཚོའི་མི་རིགས་ཀྱི་ཆབ་སྲིད་ཀྱི་གནས་བབ་འདི་སྲ་ཐག་ཐག་གི་ཐོག་ནས་གནས་པ་རེད། འདི་དང་མཚུངས་པའི་བཙན་བྱོལ་བོད་མིས་ཀྱང་བོད་ཀྱི་བདག་པོ་སྐྱབས་མགོན་རིན་པོ་ཆེ་དང་། གཞིས་ལུས་མི་མང་གཉིས་ཀྱི་དམིགས་ཡུལ་དང་དགོས་པ། ད་དུང་ལམ་སྟོན་གཞིར་བཟུང་གི་ཐོག་ནས་བཙན་བྱོལ་བོད་མི་ཚོས་ཀྱང་སོ་སོའི་འཇོན་ནུས་ལ་གཞིགས་པའི་ལས་འགུལ་སྤེལ་བའི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུས་ཙང་། ད་ལྟའི་བར་མི་རིགས་ཀྱི་གནད་དོན་མ་ཉམས་པའི་ཐོག་ནས་གནས་པ་འདི་ཡང་རྒྱུ་མཚན་འདི་ལ་ཐུག་ཡོད་རེད་བསམ་གྱི་འདུག་ད་དུང་ཏོག་ཙམ་ཞུ་རྒྱུ་ཡོད། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན། སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་བགྲོ་གླེང་མུ་མཐུད་ཞུ་ཆོག་པ་གྱིས། གྲོས་གཞིར་ཡིག་ཆ་ཨང་གསུམ་པ་འདིའི་ཐོག་ཞུ་རྒྱུ་ཡིན། མི་ལོ་60རིང་ལ་གཞིས་ལུས་བོད་མི་སྤྱིའི་ལྷག་བསམ་དང་སྙིང་སྟོབས་ཐོག་ལ་དེ་རིང་གི་བརྒྱུད་ལམ་འདིའི་ཐོག་ནས་བསྔགས་བརྗོད་ཞུ་རྒྱུ་དང་། གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། རྔ་བ་ཀིརྟི་དགོན་པའི་གཞིས་བྱེས་གཉིས་ཀྱི་ཐོག་ནས་རྣམ་དཔྱོད་ལྡན་པའི་ཐོག་ནས་ལས་འགུལ་སྤེལ་བཞག་པ་དེ་ལ་ངས་དམིགས་བསལ་གྱི་བསྔགས་བརྗོད་དང་། རྗེས་སུ་ཡི་རང་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ད་རེས་ངས་དོན་ཚན་བཞི་པ་ཞུ་རྒྱུར། རྒྱ་ནག་གཞུང་འཛིན་པ་ཚོས་ད་བར་མི་ལོ་60རིང་ལ་བོད་མིའི་ཐོག་བཟུང་བའི་སྲིད་བྱུས་ལ་བློ་ཕམ་དང་ངོ་རྒོལ་ཞུ་བཞིན་ཡོད། དེའི་རྒྱུ་མཚན་ག་རེ་ཡིན་ཟེར་ན། དུས་རྒྱུན་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་ཁོ་རང་ཚོའི་མི་རིགས་ཡིན་ཞེས་བཤད་བསྡད་པ་མི་རིགས་གཅིག་མཐུན་དང་མཉམ་གནས་དགོས་པའི་སྐོར་དྲིལ་བསྒྲགས་ཤུགས་ཆེན་པོ་བྱས་བསྡད་ཡོད་པ་རེད། དོན་དངོས་ཀྱི་ཐོག་ནས་རྒྱ་ནག་གཞུང་འཛིན་པ་ཁོ་རང་ཚོའི་ལྟོ་གོས་གཏམ་གསུམ་དང་གོ་གནས་ཀྱི་ཐོག་ལ་བསམ་བློ་བཏང་བ་མ་གཏོགས། མི་རིགས་ཆིག་སྒྲིལ་དང་མཉམ་མཐུན་དང་མི་རིགས་ཀྱི་མཐུན་སྒྲིལ་གྱི་ཐོག་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་བ་མ་ཟད། མི་རིགས་ཀྱི་བར་ལ་དབྱེ་འབྱེད་དང་འགལ་ཟླ་བཟོ་རྒྱུའི་ཐོག་ལ་ལོ་ངོ་60རིང་ལས་འགུལ་འདྲ་མིན་སྤེལ་བསྡད་ཡོད་པ་རེད། ལྷག་པར་དུ་མི་རིགས་སོ་སོའི་འདས་པའི་ལོ་རྒྱུས་ལ་ཕར་བཞག་པའི་ཐོག་ནས། མ་འོངས་པའི་ཆེད་དུ་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་བབ་དང་། བོད་རྒྱ་གཉིས་ཀྱི་ཆབ་སྲིད་ཀྱི་གནས་བབ། ད་ལྟའི་དགོངས་པ་བཞེས་ནས། བདག་ཅག་གི་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་གསུམ་གསལ་གཟིགས་ཀྱིས་རྒྱ་བོད་མི་རིགས་གཉིས་མཉམ་གནས་དང་གཅིག་མཐུན་ཡོང་བའི་ཆེད་དུ་དགོངས་བཞེས་དེ་ལས་ལྡོག་སྟེ་རྒྱལ་བ་རིན་པོ་ཆེར་མི་རིགས་ཁ་བྲལ་གཏོང་མཁན་ཞིག་མཚན་སྨད་བྱས་བསྡད་པ་དེ་ཚོར་ངས་བློ་ཕམ་ངང་ནས་རྒྱ་ནག་གཞུང་འཛིན་པ་ཚོར་ངོ་རྒོལ་དང་བློ་ཕམ་ཡོད་ཞུ་བཞིན་ཡོད། དེ་དང་འབྲེལ་བའི་ཐོག་ནས་ངས་རྒྱ་ནག་མི་རིགས་ཚོར་བརྒྱུད་ལམ་འདི་ཡི་ཐོག་ནས་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟའི་རྒྱ་ནག་གཞུང་འཛིན་པ་ཚོས་མི་རིགས་ཀྱི་དབྱེ་འབྱེད་དང་། མི་རིགས་བར་ལ་དཀྲུག་ཤིང་བྱེད་པ་སོགས་ཀྱི་སྲིད་བྱུས་བཟུང་བསྡད་པ་དེ་ཚོ་ རྒྱ་ནག་མི་རིགས་ཚོས་ཤེས་པའི་སྟེང་ནས། གང་མྱུར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ལྟར། མི་རིགས་མཉམ་གནས་དང་། ཆིག་སྒྲིལ་ཐོག་གནས་ཐུབ་པའི་ཆེད་དུ་ཚང་མས་གོ་རྟོགས་ཤེས་པའི་ཐོག་ནས། བོད་རྒྱ་མི་རིགས་གཉིས་ཞི་གནས་ཐུབ་པ་སོགས་ཀྱི་ཐོག་ལ་འབད་བརྩོན་གནང་རྒྱུར་ངས་འབོད་སྐུལ་དང་རེ་བ་ཞུ་བཞིན་ཡོད། དོན་ཚན་ལྔ་པ་ནི། དེ་རིང་གི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་བརྒྱུད་ནས་ངས་ག་རེ་བསམ་གྱི་འདུག་ཞུ་ན། ལས་འགུལ་གལ་ཆེན་པོ་ཞིག་སྤེལ་དགོས་ཀྱི་འདུག་བསམ་བཞིན་འདུག་སྤྱིར་བཏང་གཞིས་ལུས་མི་མང་རེད། ལྷག་དོན་དུ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ཞེ་དྲག་གལ་ཆེན་པོ་རེད། ང་ཚོས་ད་ལྟ་གྲོས་བསྡུར་གནང་བསྡད་པ་དེ་དེ་ག་རེ་གནང་གི་ཡོད་པ་རེད་ཟེར་ན། གཞིས་ལ་ཡོད་པའི་བོད་མི་ཚོའི་དཀའ་སྡུག་དེ་གང་ནས་མྱུར་དུ་སེལ་སླད་དང་། དེ་འདྲའི་དཀའ་སྡུག་དེ་ལ་གདུང་སེམས་མཉམ་སྐྱེད་ཞུ་བའི་ཆེད་དུ། གྲོས་ཚོགས་འདིར་བགྲོ་གླེང་གནང་བསྡད་ཡོད་པ་རེད། དེ་འདྲའི་རྒྱུ་མཚན་གྱི་ཐོག་ནས། ཁོང་ཚོས་དཀའ་སྡུག་སེལ་ཕྱིར་ང་ཚོས་ལས་འགུལ་སྤེལ་ཕྱོགས་ལ་གོང་དུ་ཕྱག་སྦྲེལ་སྤྱི་འཐུས་སྦྲེལ་པོ། ཕྱག་སྦྲེལ་སྤྱི་འཐུས་མང་པོ་ཞིག་གིས་བཀའ་གནང་སོང་། དེ་བཞིན་ང་རང་གི་བསམ་ཚུལ་ཐོག་ནས་ང་ཚོ་གཞིས་མི་ཡོངས་དང་ལྷག་པར་དུ་རང་དབང་ལུང་པར་བཙན་བྱོལ་དུ་སྡོད་མཁན་ཚོས་ག་རེ་གནང་དགོས་ཀྱི་འདུག་ཅེ་ན། ཁོང་ཚོ་སྡུག་བསྔལ་སེལ་ཕྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་གསུམ་གསལ་གསལ་གྱི་ཐོག་ནས་ལམ་སྟོན་གནང་བསྡད་པ། དགོངས་པ་ཡོད་བསྡད་པ། བོད་རྒྱ་གཉིས་ཀྱི་ཁེ་ཕན་ཆེད་དུ་འཛམ་གླིང་གི་ཞི་བའི་ཆེད་དུ་ཐབས་ལམ་གནང་བཞག་པ། སྲིད་བྱུས་འདི་ཚོའི་ཐོག་ལ་ང་ཚོས་དགོངས་པ་བཞེས། དེ་འདྲའི་དགོངས་པ་དེ་འགྲུབ་རྒྱུར་ང་ཚོས་ལས་འགུལ་སྤེལ་དགོས་ཀྱི་འདུག་ངའི་བསམ་ཚུལ་བྱས་ན། བོད་པའི་སྤྱི་ཚོགས་འདི་སྨོས་མེད་རེད། དེ་མིན་གྱི་འཇིག་རྟེན་ཁམས་འདིར་དོན་དངོས་སུ་དུས་གསུམ་གསལ་གཟིགས་ཀྱི་ཞི་བདེ་གནས་ཐུབ་པ་དང་། མི་རིགས་ཤིག་གི་སྡུག་བསྔལ་གང་མྱུར་སེལ་རྒྱུར་ལམ་སྟོན་ཡང་དག་པ་ཞིག་གནང་ཐུབ་མཁན་སྐྱབས་མགོན་རིན་པོ་ཆེ་ལས་ལྷག་པ་ཡོད་པ་མ་རེད་ཅེས་ང་རང་གིས་བསམ་བཞིན་ཡོད་ལ། བོད་མི་ཚང་མས་དེ་མཚུངས་དགོངས་ཀྱི་ཡོད། དེ་འདྲ་ཡིན་ན་སྐུ་མདུན་གྱིས་ད་ལྟ་བར་མི་ལོ་30་ལྷག་ཙམ་གྱི་རིང་ལ། བོད་ནང་གི་ད་ལྟའི་ཛ་དྲག་སེལ་ཕྱིར་དབུ་མའི་ལམ་ལས་ལྷག་པའི་སྲིད་བྱུས་ཤིག་མེད་ཅེས་ནན་ཏན་བྱས་ནས་རྟག་ཏུ་གསུང་བཞིན་ཡོད་པ་རེད། དེ་འདྲ་བྱས་ནས་ནན་ཏན་ངང་རྟག་ཏུ་བསྐྱར་བཤད་དང་ཡང་བཤད་གནང་བཞིན་པ་དང་། དེ་འདྲའི་ཐོག་ལ་ལམ་སྟོན་ཡང་དག་པ་དང་། དངོས་འབྲེལ་དྲང་འབྲེལ་ཁ་ཡོད་ལག་ཡོད་ཅིག་ཡིན་པ་མ་ཟད། ད་ལྟའི་རྒྱལ་སྤྱིའི་སྲིད་བྱུས་དང་གནས་སྟངས། དེ་བཞིན་བོད་རྒྱ་མི་རིགས་སོགས་ཚང་མའི་གནས་སྟངས་ཀྱི་སྟེང་ནས་སྲིད་བྱུས་འདི་ལས་ལྷག་པ་ཅིག་མེད། ང་ཚོས་ཧ་གོ་བཞིན་དུ་ད་དུང་དེ་ཡི་ལམ་དུ་མི་འགྲོ་བ་དང་། དེ་འདྲའི་ལམ་དུ་མི་འཇུག་པ་དང་ནུས་པ་གཅིག་ཏུ་སྒྲིལ་མ་ཐུབ་ན། མི་རབས་གཅིག་དང་ཡང་ན་ལོ་བཅུ་གྲངས་ཤིག་གི་རྗེས་སུ་ང་ཚོ་འགྱོད་པ་སྐྱེ་དགོས་པ་དང་། འགྱོད་པ་སྐྱེས་ནའང་ཕན་པ་མེད་པ་དེ་འདྲ་ཞིག་འགྱུར་མི་སྲིད་པ་མ་རེད་བསམ་གྱི་འདུག་དེ་འདྲའི་རྒྱུ་མཚན་ལ་བརྟེན་ནས། ངས་དེ་རིང་གི་གྲོས་ཆོད་འདིའི་ཐོག་ནས་ང་ཚོས་གང་དུ་ཤུགས་རྒྱབ་དགོས་ཀྱི་འདུག་ཞུ་ན། བོད་མི་མང་སྤྱི་འཐུས་དང་ཚང་མས་ནུས་པ་གཅིག་ཏུ་བསྒྲིལ་ནས་བཙན་བྱོལ་གཞུང་གི་སྒྲིག་འཛུགས་གཙོས། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་རྒྱུར་གོང་ས་མཆོག་གི་བཀའ་སློབ་དང་ལམ་སྟོན་གནང་བཞག་པའི་སྲིད་བྱུས་དང་ཐབས་ལམ་གྱི་དམིགས་ཡུལ་བསྒྲུབ་རྒྱུ་དང་འབྲེལ་མོལ་ཐེངས་དགུ་བྱུང་ཡོད་ལ། དེ་མུ་མཐུད་རྒྱུ་དང་ཕྱི་མོལ་ཡོང་རྒྱུའི་ཆེད་དུ་བོད་མི་ཚང་མས་ལས་འགུལ་སྤེལ་ཐུབ་པ་ཡིན་ན། དངོས་གནས་ཁ་ཡོད་ལག་ཡོད་ཅིག་ཡིན་པ་མ་ཟད། ང་ཚོས་དོན་གྱི་བདག་པོའི་ལམ་སྟོན་དང་བཀའ་སློབ་གནང་བ་དེ་དག་བསྒྲུབ་རྒྱུར་ཕན་ཐོགས་ཡོང་གི་རེད་བསམ་བཞིན་འདུག་དེ་འདྲའི་ཐོག་ལ་ང་ཚོས་ནུས་ཤུགས་འདོན་དགོས་ཀྱི་འདུག་མཐའ་མ་དེར་གྲོས་གཞི་དེ་ལ་རྒྱབ་སྐྱོར་ཞུ་རྒྱུ་དང་། ཚང་མས་ངའི་བསམ་ཚུལ་བཤད་པ་ལྟར་རྒྱལ་བ་རིན་པོ་ཆེའི་ལམ་སྟོན་གནང་བཞག་པ་དེར་ཚང་མས་མཉམ་རུབ་དང་གཅིག་སྒྲིལ་དང་ཏན་ཏན་གྱི་ནུས་པ་འདོན་རྒྱུའི་དུས་ལ་བབ་འདུག་དེ་མིན་ལོ་བཅུ་ཕྲག་འགའ་ཤས་རྗེས་སུ་འགྱོད་པ་སྐྱེ་བ་ཞིག་ཆགས་མི་སྲིད་པ་མ་རེད་ཅེས་ང་རང་ལ་བསམ་ཚུལ་དེ་ཡིན། ཐུགས་རྗེ་ཆེ་གནང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ། ཤོག་གྲངས་247་ནས། སྤྱི་འཐུས་སྒྲོལ་དཀར་སྐྱབས་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་གཞི་གྲོས་ཆོད་ཡིག་ཆ་ཨང་གསུམ་པར་ཡོངས་སུ་རྒྱབ་སྐྱོར་ཞུས་པ་ཡིན། དེ་དང་སྦྲགས་ནས་ཚིག་འགའ་ཤས་ཤིག་ཞུ་འདོད་བྱུང་སོང་། བོད་ནང་ལ་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་དེ་རྩ་བའི་རྣམ་པ་ཚོ་ཚང་མས་ཤེས་བསྡད་པ་ཞིག་རེད། ལྷག་པར་དུ་གནས་སྟངས་ཛ་དྲག་ཤོས་དེ་ང་ཚོའི་ཐུན་མོང་གི་ངོས་འཛིན་གཞིར་བཟུང་ཡིན་པ། ཐུན་མོང་གི་ངོས་འཛིན་གཞིར་བཟུང་བྱས་པ་ཡིན་ན། 2008་ཀྱི་ལོ་ནས་བོད་ནང་གི་གནས་སྟངས་དེ་ཛ་དྲག་ཏུ་ཕྱིན་པ་རེད། དེ་ཙམ་དུ་མ་ཟད་ད་ལྟའི་ཆར་བོད་ནང་གི་བོད་མི་མང་པོ་ཞིག་བཙོན་ལ་ཚུད་བཞིན་པ་མ་ཟད། བཙོན་ལ་མ་ཚུད་པ་དེ་དག་ཀྱང་ལུས་པོ་བཙོན་ཁང་དུ་ཚུད་ཡོད་པ་མ་རེད་མ་གཏོགས། བསམ་བློ་དེ་བཙོན་ཁང་ནང་ཚུད་བསྡད་ཡོད་པ་རེད། དེ་ཡིན་དུས། ད་ལྟའི་ཆར་བོད་མི་ས་ཡ་6་བཙོན་ཁང་ནང་ཡོད་པ་རེད་ཅེས་ངོས་འཛིན་བྱས་པ་ཡིན་ན་མ་འགྲིག་པ་ཡོད་པ་མ་རེད་བསམ་པའི་གནས་སྟངས་ཤིག་ཆགས་བསྡད་ཡོད་པ་རེད། རྩ་བའི་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་འགའ་ཤས་ཀྱིས་གསུངས་པ་ལྟར། དྲིལ་བསྒྲགས་བྱེད་སྟངས་ཀྱི་སྐོར་ལ་བསམ་ཚུལ་ཞིག་གཙོ་བོ་བྱས་ནས་ཞུ་དགོས་བསམ་བསྡད་ཡོད། ང་ཚོས་དྲིལ་བསྒྲགས་བྱེད་སྐབས་རྒྱལ་སྤྱིའི་དྲིལ་བསྒྲགས་ཀྱི་སྡིངས་ཆའི་སྒང་ལ་ང་ཚོའི་དྲིལ་བསྒྲགས་ཀྱི་ནུས་པ་སླེབས་དགོས་པ་དེ་གནད་འགག་ཆགས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས། དྲིལ་བསྒྲགས་དེ་བོད་ནང་ལ་གནས་སྟངས་གང་བྱུང་བ་དེ་དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་པ་རེད། དེའི་ནང་ནས་རྩལ་དུ་བཏོན་ནས་རྒྱལ་སྤྱིའི་ཁྲིམས་ལུགས་དང་གང་ཞིག་མཐུན་གྱི་མི་འདུག་རྒྱ་ནག་རང་གི་ཁྲིམས་ལུགས་དང་གང་ཞིག་མཐུན་གྱི་མི་འདུག་པ་དེ་དག་ང་ཚོས་གཙོ་བཟུང་བྱས་ནས་དྲིལ་བསྒྲགས་བྱེད་དགོས་པ་དེ་གནད་འགག་རེད་བསམ་གྱི་འདུག་ཕྱི་ལོ་2008་ལོ་ལྟ་བུ་ཞིག་ལ་མཚོན་ན། བོད་ས་ཁུལ་མང་པོ་ཞིག་ལ་རྒྱ་དམར་གྱིས་དྲག་གནོན་བྱས་ནས་ཡོད་དུས། དྲག་གནོན་བྱས་ནས་ཡོང་དུས། དམག་མི་ཚོ་རྩ་བའི་གཟུགས་རིས་བཟོས་ནས། དེའི་སྒང་ལ་བོད་ཆས་ཕྱུ་པ་གཡོགས་ནས་མེ་མདའི་གྲི་རྩེའི་རྩ་གཟུགས་དེར་བཞུགས་ནས་ དམག་སྦྱོང་སྤྲོད་བཞིན་ཡོད་པ་རེད། དེས་དམག་མི་དེ་ཚོའི་བསམ་བློའི་ནང་ལ་སློབ་གསོ་ག་རེ་སྤྲོད་ཀྱི་ཡོད་པ་རེད། དམག་མི་དེ་ཚོར་བོད་པར་དྲག་གནོན་བྱེད་དགོས་པའི་བསམ་བློ་ཞིག་སྐྲུན་བཞིན་ཡོད་པ་རེད། དེ་ཚོ་རྒྱ་ནག་གཞུང་གི་གཞུང་འབྲེལ་ངོས་ནས་ཁྲིམས་དང་འགལ་བཞིན་ཡོད་མོད། ཁྲིམས་འཛིན་མི་སྣའི་ལས་ཀ་བྱེད་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་པ་རེད། གཉིས་པའི་ཐོག་ནས་ད་ལོ་ཀིརྟི་དགོན་པའི་གནས་སྟངས་ཛ་དྲག་ཏུ་ཕྱིན་པ་དང་མཉམ་དུ། འཕྲེད་དར་དེ་ཚོའི་པར་ངོས་སུ་མཐོང་རྒྱུ་ཡོད་པ་རེད། ངས་ཏང་གི་ཁ་ལ་ཉན་གྱི་ཡིན། མེ་མདས་ངའི་ཁ་ལ་ཉན་གྱི་རེད། ཅེས་པའི་འཕྲེད་དར་དེ་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ཐོག་ནས་ཡོད་པ་ད་ལྟའི་ཆར་པར་རིས་མཉམ་དུ་རག་ཡོད་པ་རེད། དེ་བཞིན་2008ལོར་རྔ་པ་མི་མང་ལ་གུས་འདུད་ཞུ་ཞེས་པའི་རླངས་འཁོར་སྒང་ལ་འཕྲེད་དར་རྒྱ་ཡིག་དང་བོད་ཡིག་གཉིས་ཆའི་སྒང་ལ་བྲིས་ནས། རླངས་འཁོར་ནང་ལ་དམག་མི་མེ་མདའ་འཁྱེར་ནས་སླེབས་ཡོང་གི་ཡོད་པ་རེད། དེའི་བྱ་སྤྱོད་དེ་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་གྱི་ཡོད་པ་མ་རེད་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱིའི་རྩ་འཛིན་ཁྲིམས་ལུགས་དང་ཡང་འགལ་བསྡད་ཡོད་པ་རེད། དེ་འདྲ་སོང་ཙང་ང་ཚོས་དེ་འདྲའི་རིགས་དེ་གཙོ་བོར་བཟུང་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་དྲིལ་བསྒྲགས་བྱས་པ་ཡིན་ན། དྲིལ་བསྒྲགས་ཀྱི་ནུས་ཤུགས་ཆེ་རུ་ཐོན་གྱི་རེད་བསམ་བཞིན་འདུག་ལ། མ་ཟད། བོད་པའི་སྣང་བརྙན་དེའང་དེ་དང་མཉམ་དུ་ཤུགས་ཆེ་ཞིག་རྒྱལ་སྤྱིའི་སྡིངས་ཆའི་སྒང་སླེབས་ཐུབ་ཀྱི་རེད་བསམ་པའི་བསམ་ཚུལ་ཞིག་འདུག་དེ་གཅིག་ཞུ་འདོད་བྱུང་སོང་། གཞན་མང་པོ་ཤོད་རྒྱུ་མི་འདུག་གོང་དུ་ཞུ་དགོས་པ་དེ་འདྲ་ཕྱག་སྦྲེལ་འགས་གསུངས་སོང་། དེ་ཡིན་དུས་ངས་ཆུ་ཚོད་བསྲི་ཚགས་བྱས་པའི་ཐོག་ནས་སྐབས་15པའི་སྤྱི་འཐུས་གྲོས་ཚོགས་ཀྱི་བོད་པའི་མངོན་འདོད་དང་རྩ་དོན་སྒྲུབ་ཐུབ་རྒྱུར་ངས་སྨོན་འདུན་ཞུ། ཐུགས་རྗེ་ཆེ། སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ནས་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན། དེ་རིང་བརྗོད་གཞི་དང་མཐུན་པའི་ཐོག་ཚིག་གཅིག་གཉིས་ཤིག་ཞུས་ན་བསམ་བྱུང་། རྩ་བའི་རྔ་པ་ཀིརྟི་དགོན་དུ་ཛ་དྲག་གམ་ཉག་ཕྲ་པོའི་བྱུང་རྐྱེན་ཆགས་ནས་ད་རེས་བར་དུ་ཉི་མ་78ལ་འགྲོ་བཞིན་འདུག་བྱས་ཙང་ད་རེས་དེའི་ཐོག་ལ་གྲོས་ཆོད་བཞག་རྒྱུ་དེ་ངའི་ངོས་ནས་སྔ་དྲགས་ཡིན་ཕྱི་དྲགས་ཡིན་ཤེས་ཚོད་རྟོགས་ཐུབ་མ་སོང་། འོན་ཀྱང་ང་ཚོའི་ད་ལྟའི་གནས་སྟངས་ཐོག་ཤེས་དགོས་པ་དེ་གང་རེད་ཟེར་ན། ང་ཚོའི་དོན་གྱི་བདག་པོ་དེ་གཞིས་བཞུགས་བོད་མི་ཚོ་རེད། ཁོང་ཚོའི་མགོན་དང་སྐྱབས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། བྱས་ཙང་ང་ཚོའི་དོན་ངོ་མར་དེ་ཡིན་གོ་ཆོད་པ་དགོས་རེད་བསམ་གྱི་འདུག་རྩ་བའི་རྔ་པ་ཀིརྟི་དགོན་པ་ལ་ཡོད་པའི་དགེ་འདུན་ཕུན་ཚོགས་ལགས། ཁོང་རང་ཉིད་ཀྱིས་ལུས་སྲོག་བློས་བཏང་བ་རེད། དེ་ཡང་ཕྱི་ཟླ་3པའི་ཚེས་16ལ་གནས་ཚུལ་དེ་བྱུང་བ་རེད། གཞན་ཡང་ཕྱི་ཟླ་4པའི་ཚེས་22ལ་གྲྭ་པ་300ཙམ་ཞིག་སྔ་དྲོ་ཐོ་རངས་ལ་རྒྱ་མིའི་དམག་མིའི་གྲྭ་ཚང་ནས་བཙན་དབང་འོག་བཙོན་དུ་ཁྱེར་བ་རེད། ང་ཚོ་ལ་གནས་ཚུལ་དེ་བྱུང་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཞིག་དུས་ཚོད་ཅིག་བྱུང་ཤག་གལ་སྲིད་ང་ཚོས་དེའི་སྐབས་སུ་རྒྱལ་སྤྱིའི་སྡིངས་ཆའི་སྟེང་དུ་བོད་པའི་གནས་སྟངས་དེར་དོ་སྣང་སླེབས་ཐུབ་རྒྱུར། དཔེར་ན་དྲ་རྒྱ་ཁག་དང་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ལ་ཁྱབ་སྤེལ་གང་ཐུབ་བྱེད་ཐུབ་ཡོད་ན། ཏན་ཏན་ང་ཚོས་ སྔོན་འགོག་ཅིག་བྱེད་ཐུབ་ཡོད་རེད་བསམ་གྱི་འདུག་བྱས་ཙང་། དེ་ལ་སྐབས་15པའི་སྤྱི་འཐུས་ཁ་ཤས་ཤིག་གིས་དོན་དག་གྲུབ་ཡོད་མ་རེད་ཅེས་གསུང་གི་འདུག་དེ་ལ་ངས་ངོས་ལེན་ཞུ་ཐུབ་མ་སོང་ཅེས་ཞུ་འདོད་བྱུང་། དཔེར་ན། ང་ཚོས་དེ་རིང་རྒྱལ་སྤྱིའི་དྲ་རྒྱ་google.com་ནང་དུ་གཟིགས་པ་ཡིན་ན། རྔ་པ་ཀིརྟི་དགོན་གྱི་གནས་ཚུལ་སྐོར་ཁྲི་ཕྲག་མང་པོ་ཐོན་གྱི་འདུག་སྔོན་མ་ཡིན་ན་དེ་ཙམ་གསར་འགྱུར་ཁྱབ་སྤེལ་བྱུང་གི་ཡོད་རེད་བསམ་གྱི་མེད། དེ་ཡང་ང་ཚོའི་དགོས་མཁོ་དང་མངོན་འདོད་གཉིས་འགྲུབ་ཡོད་མ་རེད་ཀྱང་། ཡིན་ན་ཡང་ང་ཚོའི་ནུས་པ་གཅིག་བཏོན་པར་ཆེ་མཐོང་བྱེད་རྒྱུ་གལ་ཆེན་པོ་རེད་བསམ་གྱི་ཡོད། མང་པོ་ཞུ་མ་དགོས་པའི་ཐོག་ནས། རྩ་བའི་ང་ཚོ་གྲོས་ཆོད་ཅིག་བཞག་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་མཐོང་གི་འདུག་ང་རང་ངོས་ནས་ཡིན་ན་ཡང་དེ་ལ་རྒྱབ་སྐྱོར་ཆ་ཚང་ཡོད། ཡིན་ན་ཡང་ང་ཚོས་འདས་པའི་ལོ་50འི་ནང་གྲོས་ཆོད་ག་ཚོད་ཅིག་བཞག་ཡོད་པ་ཤེས་ཀྱི་ཡོད་རེད། འོན་ཀྱང་དོན་དངོས་ཐོག་གྲུབ་འབྲས་ཤིག་ཐོན་གྱི་མེད་པ་ང་ཚོ་ཚང་མས་མཁྱེན་གསལ་རེད། དེ་ལས་གཞན་པའི་ང་ཚོ་ཁ་ཡོད་ལག་ཡོད་ཀྱི་ད་ལྟ་ཡོད་བཞིན་པའི་སྤྱི་འཐུས་རྒྱུན་ལས་ཡིན་ན་རེད། ཕྱོགས་བཞུགས་སྤྱི་འཐུས་ཡིན་ན་རེད། ང་ཚོས་ལས་འགུལ་ཚོགས་ཆུང་ཞིག་དབྱིན་ཡིག་ཐོག་Campaign Working Group་ཞིག་བཙུགས་ཐུབ་ན་ཡག་པོ་འདུག་དེ་འདྲ་ཞིག་ངེས་པར་དུ་དགོས་རེད་བསམ་གྱི་འདུག་དེའི་ནང་དུ་གནས་སྟངས་ཛ་དྲག་ཏུ་དྲག་ཏུ་འགྲོ་གི་ཡོད་རེད། དེ་ནང་བཞིན་དམ་དྲག་ཆེ་རུ་འགྲོ་གི་ཡོད་རེད། བྱས་ཙང་ག་དུས་ཡིན་ན་ཡང་ང་ཚོ་ངོས་ནས་གདོང་ལེན་ཁོ་ན་བྱེད་བསྡད་པ་ཞིག་རེད་ཤག་དབྱིན་ཡིག་ཐོག་Reactive དབྱིན་ཡིག་ཐོག་Reactive་ཞུ་གི་འདུག་བྱས་ཙང་ང་ཚོས་དབྱིན་ཡིག་ཐོག་ཞུས་པ་ཡིན་ན། Proactive་བྱས་ནས་དཀའ་ངལ་ཅིག་མ་བྱུང་སྔོན་ནས་གདོང་ལེན་བྱ་མི་དགོས་པའི་ཐོག་ནས། ང་ཚོས་དཔེར་ན་ན་ཚ་ལྟ་བུ་ཆ་བཞག་ན། བཅོས་ཐབས་བྱེད་མ་དགོས་པའི་ཐོག་ནས་སྔོན་འགོག་བྱས་པ་ཡིན་ན། སྤྱི་འཐུས་ནང་ལོགས་ལ་དཔེར་ན་ད་ལྟ་སྐབས་15པའི་སྤྱི་འཐུས་ནང་ལོགས་ལ་ལས་འགུལ་ཚོགས་ཆུང་ཞིག་བརྗོད་ན། གཞན་ཡང་ང་རང་གིས་ཚིག་མཛོད་ལ་བལྟས་སྐབས། ལས་འགུལ་བྱེད་སྟངས་ཚོགས་ཆུང་ཞེས་བཀོད་བཞག་དབྱིན་ཡིག་ནང་དུ་Campaign Working Group་ཞིག་ངེས་པར་དུ་དགོས་འདུག་དེའི་ནང་དུ་ཞུགས་མཁན་ཚོས་གནས་སྟངས་ཆ་ན་ཟིན་པའི་ཐོག་ནས་ཐབས་དང་ཇུས་དང་ལས་འགུལ་བརྩམས་ཐུབ་པ་ཞིག་དང་། གནས་ཚུལ་དེ་ཚོ་དེང་སང་ཕྱི་ལ་ཁྱབ་པ་དང་། རྒྱལ་སྤྱིའི་ལས་འགུལ་ཁང་། དབྱིན་ཡིག་ཐོག་International Campaign for Tibet་ཞུ་གི་འདུག་ཁོང་ཚོ་ང་ཚོ་བོད་པའི་གནས་ཚུལ་སྒུག་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ཁོ་རང་ཚོ་དེའི་ནང་ཕྱག་ལས་གནང་མཁན་མང་ཆེ་བ་ཞིག་བོད་པ་མ་རེད། བྱས་ཙང་གནས་ཚུལ་གང་བྱུང་བ་ཡིན་ན་ཡང་། ཐོག་མར་གནས་ཚུལ་ར་འཕྲོད་པ་ཡིན་ན་ཡང་རེད། ཁུངས་ལྡན་དེ་གྲོས་ཚོགས་ནས་ཡོང་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་འགྲོ་བ་མིའི་ཐོབ་ཐང་ནས་ཡོང་གི་ཡོད་རེད།